ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གོང་ས་མཆོག་གི་འཁྲུངས་སྐར་གྱི་དཔེ་དེབ་དེ་མར་ཀློག་གི་ཡིན། ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་གནང་བ་རེད། གོང་ས་མཆོག་གི་འཁྲུངས་སྐར། སྒྲུང་འདི་ཡི་ནང་ལ་མི་སྣ་གཙོ་བོ་གསུམ་ཡོད་རེད། རྒན་ལགས། མེ་ཏོག་ཀུན་དགའ། འབྲི་རྩོམ་པ་སྐལ་བཟང་རྒྱ་མཚོ། བསྟན་འཛིན་ཚེ་དབྱངས། ཐུབ་བསྟན་ཆོས་འཕེལ། བསྐྱར་ཞིབ་ཚོགས་ཆུང་ཀརྨ་སྨོན་ལམ། ཀུན་དགའ་རྒྱལ་མཚན། བསམ་གྲུབ་ཚེ་རིང་ལྷ་མོ། རི་མོ་བྲིས་མཁན་དོན་གྲུབ་པ་སངས། ནོར་བུ་དགྲ་འདུལ། དེབ་གཟུགས་ཇུས་འགོད་པ་བུདྡྷ་སྐྱབས། ཉིན་མོ་དེ་ནི་དམིགས་བསལ་ཞིག་རེད། གཙུག་ལག་ཁང་དུ་མི་མང་པོ་འཛོམས་ཡོད་པ་རེད། དེའི་ཉིན་གོང་ས་མཆོག་གི་འཁྲུངས་སྐར་རེད། སློབ་ཕྲུག་མང་པོ་གཙུག་ལག་ཁང་དུ་འཛོམས། ཀུན་དགའ་དང་མེ་ཏོག་འཛིན་གྲོགས་ཚོ་དང་མཉམ་དུ་འབྱོར། ཁོང་ཚོས་འཁྲུངས་སྐར་ཆེད་དུ་གཞས་ཤིག་སྦྱངས་ཡོད་པ་རེད། མེ་ཏོག་སྒྲ་སྙན་དཀྲོལ་མཁན་རེད། ཀུན་དགའ་གཞས་གཏོང་མཁན་རེད། ཁོང་གཉིས་ཟུར་གཅིག་ཏུ་སྦྱོང་བརྡར་བྱས་ནས་བསྡད་ཡོད་པ་རེད། ཁོ་གཉིས་ཀྱིས་སྦྱོང་བརྡར་ཚར་ཁ་ཤས་རྗེས། མེ་ཏོག་གིས་སྒྲ་སྙན་ཤུགས་ཆེན་པོ་དཀྲོལ་བ་རེད། སྒྲ་སྙན་གྱི་རྒྱུད་སྐུད་ཅིག་ཆད་པ་རེད། མེ་ཏོག་དངངས་སྐྲག་སྐྱེས་ནས་འཚབ་པ་རེད། ཀུན་དགའ་ཡང་དངངས་སྐྲག་སྐྱེས་ནས་འཚབ་པ་རེད། དེ་རིང་ང་གཉིས་རླུང་རྟ་ཆག་འདུག་ལབ། ཀུན་དགའ་ཡི་མིག་ལ་མིག་ཆུ་འཁོར་བ་རེད། མེ་ཏོག་གི་མིག་ལ་ཡང་མིག་ཆུ་འཁོར་བ་རེད། ཁོ་གཉིས་སེམས་སྐྱོ་ནས་ངུས་པ་རེད། ཁོ་གཉིས་ཀྱིས་གཞས་གཏོང་ཐུབ་ཀྱི་མ་རེད་བསམ་པ་རེད། ཁོ་གཉིས་ཟློས་གར་རྒན་ལགས་ཀྱི་འགྲམ་ལ་ཕྱིན། རྒན་ལགས་ཀྱིས་ཁོ་གཉིས་ངུ་བཞིན་ཡོད་པ་མཐོང་། ཀུན་དགའ་རྒན་ལགས་ལ་འཐམས་ནས་ངུས་པ་རེད། རྒན་ལགས་ཀྱང་སེམས་འཚབ་ལངས་པ་རེད། མེ་ཏོག་དང་ཀུན་དགའ་ད་དུང་འཚབ་ནས་བསྡད་ཡོད་པ་རེད། རྒན་ལགས་ཀྱིས་ཁོང་གཉིས་ལ་སེམས་གསོ་བཏང་། མེ་ཏོག་དང་ཀུན་དགའ་གཉིས་ཁང་ཆུང་ཞིག་གི་ནང་དུ་ཁྲིད། ཁོ་གཉིས་ད་དུང་སེམས་འཚབ་བྱེད་བཞིན་ཡོད་པ་རེད། ཁང་ཆུང་དེ་ཡི་ནང་དུ་སྒྲ་སྙན་ཁ་ཤས་ཡོད་པ་རེད། རྒན་ལགས་ཀྱིས་སྒྲ་སྙན་ཞིག་བླངས་པ་རེད། སྒྲ་སྙན་དེ་མེ་ཏོག་ལ་སྤྲད་པ་རེད། སྒྲ་སྙན་གྱིས་སྒྲ་སྐད་གསར་པ་དེ་དཀྲོལ་བ་རེད། སྒྲ་སྙན་དེ་ཡི་སྐད་ཧ་ཅང་སྙན་པོ་ཡོད། མོ་ཧ་ཅང་དགའ་པོ་བྱུང་བ་རེད། བཞུགས་ཁྲི་ཡི་སྒང་ལ་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ཡོད་པ་རེད། སྐུ་མགྲོན་མང་པོ་ཕེབས་ཡོད་པ་རེད། ཚོགས་ཁང་གི་ནང་དུ་མི་མང་པོ་ཡོད་པ་རེད། ཁོང་ཚོ་ཚོགས་ཁང་ཆེན་པོ་དེའི་ནང་ལ་ཕྱིན་པ་རེད། མེ་ཏོག་གིས་ལག་གཉིས་ཐལ་མོ་སྦྱར་བ་རེད། ཀུན་དགས་གུས་འདུད་ཞུས་པ་རེད། ཀུན་དགས་གཞས་བཏང་བ་རེད། མེ་ཏོག་གིས་སྒྲ་སྙན་དཀྲོལ་བ་རེད། མི་ཚང་མས་ཧ་ཅང་དགའ་པོ་བྱས་པ་རེད། ཀུན་དགའ་དང་མེ་ཏོག་སྐྱིད་པོ་བྱུང་བ་རེད། མི་མང་ཚོས་སྒོར་གཞས་འཁྲབ་པ་རེད། འཁྲུངས་སྐར་ཉིན་མི་ཚང་མ་སྐྱིད་པོ་བྱུང་བ་རེད། གསན་གཟིགས་གནང་མཁན་སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་ཞུ།